ཨ་ནི་འདོད་ཡོན་ལ་ཆོག་ཤེས་བསྟེན་པ་ཟེར་བ། ད་འདི་ཡང་དཔེ་དེ་ཁོ་རང་ང་ཚོ་ཉམས་ལེན་གྱི་ནི་གཙོ་བོ་ཅིག་ཉམས་ལེན་གྱི་གནད་མཐར་ཐུག་པ་ཅིག་དེ་འདྲ་ཅིག་ཆགས་ཀྱི་ཡོད་པ་རེད། ཨ་ནི་འདོད་ཡོན་ལ་ཆོག་ཤེས་བསྟེན་ཟེར་དུས། ང་ཚོ་སོ་སོ་སྐྱེ་བོ་ཕལ་བ་དེ་ཚོ་འདོད་པའི་ཡོན་ཏན། འདོད་པའི་ཡོན་ཏན་ལབ་ན་ད་དཔེར་ན་རྒྱུ་ནོར་ལོངས་སྤྱོད། མཚན་སྙན་གྲགས། ཨ་ནི་གཟུགས་ལང་ཚོ། འོ་འདི་འདྲའི་ལ་ཆགས་པའི་ཆགས་པ། འོ་འདི་འདྲའི་ལ་ཨ་ནི་འདོད་པའི་ཡོན་ཏན་ཟེར་གི་ཡོད། འདི་འདྲའི་ལ་ཆགས་པའི་ཆགས་པ་དེ་ལ་འདོད་པ་ཟེར་གི་ཡོད། ཨ་ནི་འདི་མ་སྤངས་པ་ཡིན་ན། ཐོབ་ཡ་ག་རེ་ཡོད་རེད་ཟེར་ཡ། ད་གཙོ་བོ་དེ་བསམ་བཏང་དགོས་རེད། ཁ་ཐུག་དེ་ལ་ཆོག་ཤེས་མ་བསྟེན་པ་ཡིན་ན། ང་ཚོ་མཐོང་བ་མངོན་གྱུར་ལ་ང་ཚོ་ཧ་གོ་ཐུབ་པ་ལ་ག་རེ་ཡོད་རེད་ལབ་ན། པེ་ཤ་སྒོར་མོ་སྟོང་ཕྲག་འདི་དུང་ཕྱུར་སྟོང་ཕྲག་མང་པོ་ཡོད་པའི་སྦྱིན་པའི་བདག་པོ་དེ་ཚོ། གཅིག་ནི་ཁོ་རང་ཚོ་སྔོན་གྱི་དགེ་བའི་རྩ་བ་བསགས་པའི་རྣམ་སྨིན་གྱི་འབྲས་བུ་རེད། རེད་དེ། ཡིན་ན་ཡང་ནམ་ཞིག་གི་ཚེ་ན་གང་ལྟར་ཤི་འགྲོ་གི་འདུག་འགྲོ་ས་གཅིག་རང་མ་ཤི་མི་འདུག་ཨ་ནི་ཁང་པ་པའི་ཐོག་བརྩེགས། ཡིན་ཙང་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ཆོས་ཀྱི་སྐོར་ལབ་ན། ལྟ་ཚུལ་དེ་ག་འདྲ་ཡོད་རེད་ལབ་ན། ད་རྒྱུ་དཔལ་འབྱོར་མང་པོ་ཅིག་བསགས་ནས། དགེ་མཚན་ཅང་ཡོད་མ་རེད། ཁྱེད་རང་གི་འདོད་པ་མ་ཁེངས་པ་ཙམ། ཁྱེད་རང་ལ་ཨ་ནི་སྡུག་བསྔལ་དང་སྡིག་པ་མང་འགྲོ་ཙམ་མ་གཏོགས། ཨ་ནི་ནམ་ཞིག་གི་ཚེ་ན་ཁྱོད་ག་ཚད་བསགས་ག་ཚད་མང་པོ་བསགས་ན་ཡང་གང་ལྟར་ཤི་དགོས་རེད། ཤི་ན་ཕན་ཐོགས་མཁན་གཅིག་མ་ཞིག་ཡོད་མ་རེད། རང་གི་སེམས་རྒྱུད་ལ་བསྒྱུར་བཅོས་དང་རང་གི་སེམས་རྒྱུད་ལ་བཅངས་པའི་དམ་པའི་ཆོས་ཀྱི་ཡོན་ཏན་དང་ཕན་ཡོན་དེ་ཚོས་ཁྱེད་ལ་རོགས་པ་བྱེད་ཐུབ་ཀྱི་རེད་མ་གཏོགས། འཇིག་རྟེན་འདི་ནས་ཁྱོད་རང་གི་དུང་ཕྱུར་སྟོང་ཕྲག་ག་ཚོད་ཅིག་བསགས་ཡོད་པ་ཡིན་ན་ཡང་ཁྱོད་ཤི་བའི་ཚེ་ན་གཅིག་ནི་ཁྱེར་ས་ཡོད་མ་རེད། གཉིས་ནི་ཕན་ཐོགས་མ་རེད། དེ་འདྲ་གསུངས་པ་རེད། ཡིན་ཙང་འདོད་ཡོན་རྐྱང་རྐྱང་གི་རྗེས་སུ་རྒྱུགས་ནས་མི་ཚེ་བཏང་བ་ཡིན་ན་མི་ཚེ་སྟོང་ཟད་ལ་བཏང་བ་རེད། རེད་བ། འདོད་ཡོན་གྱི་རྗེས་སུ་རྒྱུགས་ལབ་དུས་སྒང་ལ་ང་ཚོ་དེང་སང་གི་ད་ཨ་ནི་ལས་ཀ་རྐྱང་རྐྱང་བྱེད། དཔེ་ཆ་བསགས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 ། དངུལ་ཁང་ནང་ལ་ཨ་ནི་ཁྲི་སྟོང་ཕྲག་ཁ་ཤས་སུ་བཞག་ནས་ཤི་འགྲོ་གི་འདུག་མི་མང་ཆེ་བ། སོ་སོ་བེད་སྤྱོད་ནི་ཅང་བཏང་ཐུབ་ཀྱི་མི་འདུག་ཨ་ནི་བསམ་བློ་གཅིག་བྱས་ན་ཡག་པོ་དེ་འདྲ་ཡོད་རེད། ད་ཁོ་རང་ལ་སྐྱེས་ལ་ཨ་ནི་ཅིག་སྤུ་གུ་དང་ཚ་བོ་དང་ཡང་ཚ་དེ་འདྲ་ཡོད་པ་ཡིན་ན་ཁོང་ཚོ་གཅིག་བྱས་ན་བེད་སྤྱོད་བཏང་གི་རེད། གཅིག་བྱས་ན་ཁོ་རང་ཚོ་གནོད་སྐྱེལ་ཟེར་ཡ་ཆགས་ཀྱི་འདུག་མཚམས་མཚམས། འོ་ད་གང་ལྟར་དཔེ་ཆ་བསགས་བསགས་བསགས་དངུལ་ཁང་ལ་བཞག་སྟོང་ཕྲག་ཁྲི་སྟོང་ཕྲག་གཅིག་གཉིས་ཅིག་ཨ་ནི་དངུལ་ཁང་ལ་བཞག་ནས་ཤི་འགྲོ་གི་འདུག་མི་མང་ཆེ་བ། ད་སོ་སོ་ལ་ག་རེ་ཐོབ་ཡོད་རེད། ཚེ་འདི་ལ་དཀའ་ལས་སྟོབས་ནག་ཅིག་བརྒྱབ་ནས་དངུལ་བསགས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 ་ནས། ལས་ཀ་སྐྱིད་པོ་བཏང་མ་ཐུབ། ཆོས་ཡང་སྒྲུབ་མ་ཐུབ། ཉམས་ལེན་བྱེད་མ་ཐུབ། སློབ་སྦྱོང་བྱེད་མ་ཐུབ། ཤི་བའི་ཉིན་མོ་དེ་ལ་བསགས་བཞག་པའི་དཔེ་ཆ་དེ་ཕན་ཐོགས་ག་རེ་ཡོད་རེད། གཙོ་བོ་བསམ་བློ་བཏང་དགོས་ཀྱི་ཡོད་རེད། འདོད་ཡོན་ལ་ཆོག་ཤེས་བསྟེན་ཟེར་བ་འདི་སྐབས་ལ་བསམ་བློ་བཏང་ས་ད་དེང་སང་གི་མི་གཅིག་ལ་མཚོན་པ་ཡིན་ན་བསམ་བློ་གཏོང་ས་གཙོ་བོ་གཅིག་དེ་རེད། འོ་དེ་འདྲ་བསམ་གི་འདུག་འོ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན།